ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་དགེ་བཤེས་པད་མ་འོད་འཛིན་ལགས་དང་ལྷན་དུ་ཨ་ནི་ད་ཁོ་རང་མོ་རང་གི་ད་སློབ་སྦྱོང་གི་བརྒྱུད་རིམ་དང་ཨ་ནི་གཅིག་གི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་བསྡུས་བསྡུས་ཅིག་བྱེད་ཡ་ཡིན། ཨ་ནི་ཐོག་མར་ཨ་ནེ་ལགས་ཀྱི་སློབ་སྦྱོང་གི་བརྒྱུད་རིམ་སྐོར་ལ་བསྡུས་ཙམ་གསུངས་དང་། ལགས་སོ། ཨ་ནི་དེ་དྲ་ཐག་དེའི་བརྒྱུད་ནས་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ང་གི་སློབ་སྦྱོང་གི་བརྒྱུད་རིམ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཕལ་ཆེར་ལོ་13་14་ཡས་མས་ནས་ཨ་ནེ་བྱས་བྱས་ཨ་ནི་དགོན་པ་ནང་ལ་ཡར་འཚར་ལོངས་བྱུང་ཡོད་ཀྱི་རེད། དེ་འདྲ་ཡིན་དུས་བོད་ལ་གཡུང་དྲུང་བོན་གྱི་ལུགས་ལ་ནི་ཅིག་ཐོས་བསམ་སྒོམ་གསུམ་མང་པོ་ཞིག་བྱས་ཡོད་རེད། སྒྲུབ་གྲྭ་ལ་ནི་མཐོང་ཡ་ཡོད་རེད། དེ་ཚོ་ཆ་ཚང་གི་མཐོང་བྱས། དེ་ནས་ཚུར་རྒྱ་གར་ལ་2010་ཡི་ལོ་ལ་འབྱོར། 2010་ནས་2022་བར་དུ་བཙུན་དགོན་རཏྣ་སྨན་གླིང་ལ་རིག་པའི་གནས་ལྔ་དང་མདོ་སྔགས་སེམས་གསུམ་ཆ་ཚང་གི་སྦྱོང་ནས་2022་ལ་དགེ་བཤེས་ཐོན་བྱས། དེ་ནས་དེའི་གཞུག་ཏུ་ད་ལྟ་ཝཱ་ར་ཎ་སི་ལ་མར་ཡོང་ནས་གཡུང་དྲུང་བོན་གྱི་དགེ་རྒན་འདྲ་བོ་ཞིག་བྱས་ཡོད་པའི་སྐོར་རེད། ཨ་ལེ་ལགས་སོ་ལགས་སོ། ད་ད་ལྟ་ཁྱོད་རང་གིས་ཝཱ་ར་ཎ་སི་ནི་དབུས་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་ཁྱོད་རང་ད་བོན་གྱི་གཞུང་ལུགས་སློབ་ཁྲིད་བྱེད་དགོས་རེད་བ། ད་ཁྱོད་རང་སྔས་མ་ཡིན་ན་ད་སློབ་སྦྱོང་བྱེད་དགོས་རེད། ད་ལྟ་ཡིན་ན་ཁྱོད་རང་དགེ་རྒན་བྱས་ནས་སློབ་ཁྲིད་བྱེད་དགོས་རེད་བ། ནའོ། དེ་ཡིན་པ་ཡིན་ཙང་ད་ཁྱོད་རང་གི་དེའི་གི་འགྱུར་ལྡོག་གི་ཁྱད་པར་དེའི་ནང་ལ་ཁྱད་པར་འདྲ་བོ་ག་རེ་མཐོང་གི་འདུག་ད་དེ་རེད། སྤྱིར་བཏང་སྔོན་མ་ཡིན་ན་སོ་སོ་ཅིག་སློབ་གཉེར་བ་བྱས་འདི་སློབ་སྦྱོང་བྱས། ཨ་ནི་གུང་སེང་འདི་སྐབས་དེ་ཚོ་ཡིན་ན་མཆེད་གྲོགས་དེ་ཚོ་མཉམ་དུ་ཡར་མར་ལ་འགྲོ་བྱས་ཅིག་སེམས་པ་སྐྱིད་པོ་འདྲ་བོ་བྱས་ན་ནི། སོ་སོ་སློབ་གཉེར་བ་རང་གི་ངོ་བོ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་དགེ་རྒན་བྱས་དུས་དམིགས་བསལ་འགན་མང་པོ་ཅིག་སོ་སོ་གི་ཐོག་ལ་བབས་པ་འདྲ་བོ་ཞིག་མཐོང་གི་འདུག་ག་རེ་ཟེར་ན། གཅིག་ནས་སོ་སོ་གཅིག་པུ་ཤེས་བསྡད་པ་འགྲིག་གི་ཡོད་མ་རེད། གཉིས་ནས་ནི་སློབ་མ་དེ་ཚོ་ལ་མར་དེ་གི་ཤེས་རྒྱུ་དེ་མར་ཁྲིད་ཐུབ་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཅིག་ད་གཅིག་ནས་ང་བོད་ནས་ཚུར་ཕྱིས་སུ་འབྱོར་རེད། དེ་ནས་ད་ལྟ་སྤུ་གུ་མང་ཆེ་བ་འདི་ལ་ཡ་འཚར་ལོངས་བྱུང་ཆོག་ཡིན་དུས། ཀྱི་གོ་བརྡ་འཕྲོད་ཀྱི་ཡོད་ན་མེད་ན་བསམ་པ་འདྲ་བོ་འདུག་ཡང་མཚམས་མཚམས་ལ་ཡ་སོ་སོ་གི་མར་ཅིག་སློབ་ཁྲིད་བྱེད་སྟངས་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་བསམ་པ། ཏོག་ཙམ་སེམས་ཁྲལ་འདྲ་བོ་ཅིག་དང་ཁུར་པོ་ཐོགས་པ་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ། ད་ངས་ཁྱོད་རང་གི་ག་རེ་ཟེར་དགོས་རེད། དྲི་བ་དྲི་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནེ་གཅིག་གི་མི་ཚེའི་སྐོར་ཅིག་ཡོད་ར། ད་དེའི་སྐོར་ལ་དྲི་བ་དྲི་ཡ་ཡིན་རེད་བ། ཨ་ནི་ད་ཁྱོད་རང་སྤྱིར་བཏང་ད་བོན་པོའི་ཨ་ནེ་ཅིག་རེད། དེ་ཡིན་པ་ཡིན་ནའང་ད་ཨ་ནེ་གཞན་པ་དང་ཚང་མ་ད་ཅིག་མི་ཚེ་གི་ཁ་ལོ་གནས་སྟངས་འདྲ་བོ་དེ་ཧ་ལམ་སྤྱི་ཡོངས་ཆ་ནས་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་རེད་བ། ཅིག་རྩ་བའི་ཚང་མའི་སྡོམ་པ་སྲུང་དགོས་ཡ་དང་ཅིག་ག་ལ་བར་ད་གང་ལྟར་ཨ་ནེ་གི་མི་ཚེ་དེ་གཅིག་པ་འདྲ་བོ་ཡིན་གྱི་རེད་བ། དེ་བྱས་ཙམ་པ་ལ་ད་ངས་ཁྱོད་དྲི་བ་དྲི་ཡ་དེ་ག་རེ་ཡིན་ཟེར་ན། ཨ་ནེ་གཅིག་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ད་ཅིག་སོ་སོ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ག་རེ་ག་རེ་རེད་ཤག་གདོང་ལེན་བྱེད་དགོས་ཡ་ད་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲའི་ནང་ལོགས་ལ་ག་འདྲ་འདྲ་བོ་རེད་ཤག་ རེད། ད་ང་ཡིན་ན་ཆུང་ཆུང་དུས་ནས་ད་ལྟ་བར་དུ་ཡ་ཨ་ནེ་གི་སྤྱི་ཚོགས་ཅིག་དང་ཁོར་ཡུག་ཅིག་དེ་འདྲ་ཅིག་ནང་ལ་འཚར་ལོངས་བྱུང་ནས་ད་ད་ལྟ་བར་དུ་ཡ་ཡོང་བ་རེད་བ། སློབ་གྲྭ་གི་འགྲོ་ཡ་གི་གོ་སྐབས་རག་ཡོད་མ་རེད། སློབ་གྲྭའི་གི་ཁོར་ཡུག་ལ་སླེབས་ནས་ད་ཕལ་ཆེར་ལོ་གཉིས་གསུམ་མ་ཟིན་ཙམ་དེ་འདྲ་ཡོང་གི་ཡོད་རེད། དེ་ཡང་སོ་སོ་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་གི་རག་ཡོད་མ་རེད། ད་མར་ལ་ཅིག་སློབ་ཁྲིད་བྱེད་ཡ་དེ་འདྲ་འདྲ་བོ་ཅིག་རེད་བ། ཨ་ནེ་གཅིག་གི་མི་ཚེ་ནང་ལོགས་ལ་དཀའ་ངལ་གདོང་ལེན་བྱེད་དགོས་ཡ་ཆེས་ཆེ་ཤོས་དེ་ག་རེ་རེད་ཟེར་ན། ད་ད་ལྟ་འདི་ལ་བཙན་བྱོལ་ནང་ལོགས་ཡོད་མ་རེད། དེ་དྲག་གི་ཡོད་རེད་མ་ཚད་བོད་ལ་འདྲ་བོ་བྱས་ན་དཀའ་ངལ་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་གཅིག་ནས་སྔོན་མ་ཡིན་ན་སློབ་སྦྱོང་གི་ཁོར་ཡུག་དེ་འདྲ་ཡོད་མ་རེད། གཉིས་ནས་ཨ་ནི་སོ་སོ་གི་ད་ཕ་མ་སྤུན་ཀྱག་ཡིན་ན་རེད། གྲོང་པ་ཁྱིམ་མཚེས་ཡིན་ན་རེད། དེ་ཚོ་གི་ཅིག་ལྟ་སྟངས་ལ་ཨ་ནི་དེ་ནང་གི་ལས་ཀ་ལས་མཁན་འདྲ་བོ་དང་ཨ་ནི་ད་ཅིག་གི་ཡུལ་པ་ཡིན་ན་ཞིང་ལས་དང་དེ་འདྲས་ཀྱི་གཏོང་ལེན་གཏོང་བསྡད་པའི་ཁ་ཐོག་ལ་དེ་གི་སྐབས་སུ་ཡ་སྐད་བཏང་ན་ལས་ཀ་མངགས་ཡ་འདྲ་བོ་དང་། འབྲོག་པ་ཡིན་ན་ཨ་ནི་ཡང་འབྲོག་པའི་གི་ཅིག་རྫི་བོ་འགྲོ་ཡ་དེ་འདྲས་འདྲ་བོ་ཅིག་རེད་མ་གཏོགས་སློབ་སྦྱོང་གི་བརྒྱུད་རིམ་དེ་བྱས་ན་མ་ཅིག་ད་ཉི་མ་ཉི་མ་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་གོ་སྐབས་རག་གི་ཡོད་མ་རེད། མང་ཆེ་བ་ཅིག་གཡོག་མོ་གི་འདུ་ཤེས་འདྲ་བོ་ཅིག་བཞག་ནས་དེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ལ་སོ་སོ་གི་གདོང་ལེན་ཅིག་བྱས་ཡོང་དུས་ཙམ་པ་ལ་བློས་གཏོང་མང་པོ་ཅིག་བྱས་ནས་ནང་མི་དེ་ཚོ་གི་ཅིག་གང་ལབ་པ་དེ་ཉན་དགོས་པ་ཡིན་ན་སོ་སོ་གི་ཨ་ནི་མདུན་ལམ་རེད། སློབ་སྦྱོང་གི་བརྒྱུད་རིམ་མང་པོ་ཅིག་ལ་འཐུས་ཤོར་འགྲོ་དགོས་ར། དེ་འདྲ་བྱེད་དུས་དེ་ནི་གདོང་ལེན་བྱེད་དགོས་ཡ་གཅིག་ཐོབ་དགོས་ཡོད་རེད། གཉིས་ནས་སྤྱི་ཚོགས་ཀྱི་མཐོང་དེ་ད་ཨ་ནེ་དང་གྲྭ་པ་གཉིས་དེ་ནི་རྦད་དེ་ཁྱད་པར་ཡོད་རེད། སློབ་སྦྱོང་གཅིག་པ་བྱས། སྦྱོང་པ་ཉམས་ལེན་གཅིག་པ་བྱས། ལྟ་བ་སྤྱོད་པ་ཚང་མ་གཅིག་པ་ཡོད་ན་ཡང་ལྟ་སྟངས་ཏོག་ཙམ་ཁྱད་པར་ཅིག་ད་མེད་ལབ་ན་ཡོད་བསྡད་པ་འདྲ་བོ་ཅིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ར། དེ་འདྲ་ཡིན་དུས་དེ་ཚོ་སོ་སོ་གིས་ཅིག་གདོང་ལེན་བྱེད་དགོས་ཡ་དང་ཨ་ནི་སེམས་པ་ཆུང་ཆུང་ཅིག་ཡིན་ན་དེ་ཚོ་ཡང་དཀའ་ངལ་ཅིག་རེད་བསམ་གྱི་འདུག་ད་དེ་ནི་ད་སྤྱིར་བཏང་ང་ཚོ་ཚང་མ་ད་ག་ལབ་དགོས་རེད། ད་དཔེར་ན་ང་ཚོ་གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་རེད། ད་ང་ཚོ་སྡོམ་པ་ག་ལབ་དགོས་རེད། ད་སྡོམ་པ་ཞུས་ཨ་ནི་བསྲུང་བྱ་དེ་ཚོ་སྲུང་བྱེད་དགོས་ར། ཡིན་ནའང་རྩ་བའི་ང་ཚོ་ག་ལབ་དགོས་རེད། ད་སོ་སོའི་སྐྱེ་བོ་ཡིན་པ་ཚང་མ་གཅིག་པ་རེད་བ། ད་ཁ་ཤས་ད་དགོངས་དག་ད་སོ་སོའི་སྐྱེ་བོ་མི་འགྱེལ་ཡང་ཅིག་འཕགས་པ་དང་ཡང་ཅིག་དངོས་གནས་སངས་རྒྱས་བྱང་ཆུབ་སེམས་སྤྲུལ་བ་དེ་འདྲ་ཡོད་ཀྱི་རེད་བ། ད་ངས་ཚོ་ཚང་མ་ད་ལབ་ཤེས་མ་རེད། ཡིན་ནའང་ད་མང་པོ་ཅིག་ང་ཚོ་སོ་སོའི་སྐྱེ་བོ་རང་ཡིན་ཙང་ཨ་ནི་ཡང་ཅིག་མི་གཞན་པའི་ ཅིག་ཨ་ནེ་ལ་ཡང་ཅིག་གཉིད་བཙག་ཡ་འདྲ་བོ་ད་ཅིག་ཡོད་ར། ད་སྐད་ཆ་མཐོ་བ་ཚོ་མ་བཤད་ཡ་འདྲ་བོ་ད་དེ་འདྲའི་གི་སྐབས་ལ་ཨ་ནི་ཁྱོད་རང་གི་ག་རེ་ལབ་དགོས་ར། ད་ཁྱོད་རང་ལ་ཚོར་བ་འདྲ་བོ་དེ་ག་འདྲ་ག་འདྲ་འདུག་ཅིག་སོ་སོ་ལ་ཅིག་ཨ་ནེ་ཡིན་པའི་ངོས་ནས་ད་མི་ཅིག་ཅིག་མཐོ་བ་ཚོ་མ་ཚོ་དེ་འདྲ་ལབ་ཡོང་བ་ཡིན་ན་སོ་སོ་ལ་ཚོར་བ་ག་འདྲ་འདུག་སྤྱིར་བཏང་འདི་འདྲ་རེད། ད་ད་ལྟ་སྤྱི་ཚོགས་དེ་དྲ་རྒྱའི་གི་སྤྱི་ཚོགས་ལབ་ན་རེད། མདོར་བསྡུས་ན་ད་དུས་རབས་21པའི་སྤྱི་ཚོགས་དེ་གནས་སྟངས་ཁ་ཁ་ཞིག་ཅིག་ཨ་ནེ་གྲྭ་པ་གི་ཁོར་ཡུག་ལ་བསྡད་ཡ་དེ་ཏོག་ཙམ་སེམས་པ་ཆུང་ཆུང་ཡིན་ན་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་དྲན་གྱི་འདུག་དྲང་པོ་བཤད་ན་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ཡིན་ན་ད་ལྟ་ང་འདྲ་བོ་ཅིག་ན་ཁྱེད་ཀྱིས་གསུངས་པ་ནང་བཞིན་ཏོག་ཙམ་སྐད་ཆ་མཐོ་ཙམ་དམའ་ཙམ་ལབ་མཁན་དེ་འདྲ་ཡོད་རེད། སྤྱིར་བཏང་གི་ང་ནམ་རྒྱུན་ཅིག་ང་རང་གི་ལྟ་བ་ཡིན་ན་རེད། སྤྱོད་པ་ཡིན་ན་རེད། འགྲོ་སྟངས་ཁོམ་ནས་འགྲོ་བསྡད་པ་མ་ཡིན་པ་ཡང་ཅིག་ག་རེ་ཡིན་ན་གདོང་ལེན་བྱེད་ཐུབ་མཁན་ཅིག་ཡིན་བསམ་གྱི་འདུག་དེ་འདྲ་ཡིན་དུས་ལབ་མཁན་དེ་འདྲ་མང་པོ་ཅིག་ཡོད་རེད། གཙོ་བོ་གཙོ་བོ་དེ་སོ་སོ་རང་ཚུགས་བརྟན་པོ་གི་སྒོ་ནས་ནི་བྱ་བ་ལས་ཀ་ག་འདྲ་ཅིག་ལས་ཀྱི་ཡོད་ན། དམིགས་ཡུལ་ག་འདྲ་ཅིག་ཡོད་ན། དེ་གི་སྒོ་ནས་ཕ་གི་གི་ལབ་ཕྱོགས་དེ་ལ་མ་ཡིན་པ། ད་ཁ་ཤས་མང་པོ་ཅིག་གིས་ང་ལ་སྐད་ཆ་ལབ་མཁན་དེ་འདྲ་བྱུང་སོང་། ད་ཨ་ནེ་གྲྭ་པ་བསྡད་ཡ་དེ་དཀའ་ལས་ཁག་པོ་རེད་ཟེར། དེང་སང་སྤྱི་ཚོགས་ཀྱིས་མཐོང་མི་འདུག་བརྩི་གི་མི་འདུག་ཨ་ནི་དཀའ་ལས་ཁག་པོ་རེད་དྲན། ང་རང་འདྲ་བོ་བྱས་པ་ཡིན་ན་ཅིག་སྤྱི་ཚོགས་ཀྱིས་ང་ཡ་ཅིག་དད་པ་དག་སྣང་ཅིག་ཡག་པོ་ཅིག་བརྩི་ཡོང་ན་བསམ། དེ་འདྲ་བྱས་ན་ཨ་ནེ་གལ་ཆེ་མེད། ཨ་ནི་མི་ཡིས་ཅིག་ད་ཅིག་ང་ཡག་པོ་རེད་ལབ་ན་སོ་སོ་ཅིག་དགའ་འགྲོ་ཡ་དང་། ཡག་པོ་མ་རེད་ལབ་ན་སྡུག་འགྲོ་ཡ། དེ་འདྲ་ཅིག་ལམ་སང་འགྱོ་ཆོག་ཆོག་དེ་འདྲ་ཅིག་མིན་ར། དེ་འདྲ་ཡིན་དུས་སྤྱི་ཚོགས་ཀྱིས་ག་རེ་ལབ་ན་མ་ལབ་ཁྱད་པར་མི་འདུག་གཙོ་བོ་དེ་སོ་སོ་གིས་ནི་ད་ལྟ་བར་དུ་སློབ་སྦྱོང་ག་རེ་བྱས་པ་ཡིན། ཨ་ནི་མ་འོངས་པ་ལ་སོ་སོ་ག་འདྲ་ག་འདྲ་བྱས་ནས་གདོང་ལེན་བྱེད་འགྲོ་དགོས་འདུག་དེ་འདྲ་ཅིག་བསམ་བློ་བཏང་ཡ་རེད་མ་ཚད་སྤྱི་ཚོགས་རང་ལ་ཕར་ཁ་ཡ་ནི་འགྲོ་ཡ་རེད་མི་འདུག་བསམ་གྱི་འདུག་ངའི་བསམ་པ་ལ། ད་ཁྱོད་རང་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྤྱིར་བཏང་གི་ག་རེ་ཟེར་དགོས་ར། ཨ་ནེ་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ། ད་སྤྱི་ཚོགས་ནང་ལ་ཏོག་ཙམ་ཉམ་ཆུང་འདྲ་བོ་རེད་འདུག་བ་ཡ། ད་ཁྱོད་རང་ཡིན་ན་ཡང་ཏོག་ཙམ་ཅིག་ད་ག་རེ་ལབ་དགོས་ར། ང་ཚོ་ཡིན་ན་ཅིག་གང་ལྟར་དྲ་ལམ་ལ་ཐོན་ཐད་གཏོང་བྱེད། ཨ་ནི་ཅིག་སོ་སོའི་དུག་ལོག་ཡིན་ན་ད་ཅིག་དེ་འདྲ་འདྲ་བོ་ཅིག་སྤྱིར་བཏང་གྲྭ་པའི་དུག་ལོག་ཆོ་ག་གང་ཞིག་ལ་ཡང་ཅིག་ཏོག་ཙམ་ཅིག་རིགས་ལོགས་ཀ་འདྲ་བོ་གོན་ཡ་འདྲ་བོ་དང་ཅིག་དེ་འདྲ་ད་ག་རེ་ལབ་དགོས་ར། ད་ཏོག་ཙམ་ཅིག་སྣང་བ་སྤྲོ་བོ་འདྲ་བོ་ཅིག་སྣང་བ་སྤྲོ་བོ་འདྲ་བོ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཡང་དེ་འདྲའི་ཐོག་ལ་ད་ཁྱོད་རང་ཡང་མི་དེ་ཚོ་གི་དེ་ལ་ཁ་ཤས་ཀྱིས་ཡག་པོ་ལབ་གི་རེད། ཁ་ཤས་དེ་འདྲ་བྱས་ན་སྙིང་རྗེ་མོ་མཐོང་གི་རེད། ཁ་ཤས་ཡང་དེ་འདྲ་ལ་དེ་འདྲ་བྱས་པ་ཡིན་ན་ཁོ་ཅིག་ག་རེ་ལབ་དགོས། ཡག་པོ་མི་མཐོང་མཁན་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡིན་ནའང་ད་ཁྱོད་རང་ཅིག་གང་ལྟར་དྲ་ལམ་གྱི་ཐོག་ལ་ཅིག་ག་རེ་ལབ་དགོས་ར། ཅིག་དེ་འདྲའི་སྣང་བ་སྤྲོ་བོ་བྱེད་ཐུབ་ཡ་དེ་རྒྱུ་མཚན་ག་འདྲའི་ཐོག་ནས་ཡོང་གི་རེད། ད་ད་ལྟ་དེ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནེ་ལབ་ན་ཉམ་ཆུང་ཞིག་འདུག་ལབ་ཡ་དེ་ང་ཚོ་བོད་པའི་གི་ཁོར་ཡུག་གི་ནང་ལོགས་ལ་དེ་འདྲ་བྱེད་སྲོལ་ཞིག་ཡོད་རེད་བ། ད་ང་འདྲ་ཅིག་ཡིན་ན་ལུང་པ་ཆུང་ཆུང་ཅིག་ལ་གྲོང་གསེབ་ཅིག་ལ་དེ་འདྲ་ཅིག་སློབ་སྦྱོང་གི་ཁོར་ཡུག་རྒྱ་ཆེན་པོ་མེད་པ་ཅིག་ལ་སྐྱེས་ཡོད་རེད། ད་དེའི་སྐབས་སུ་ཡིན་ན་བུ་མོ་འདི་ཚོ་ནང་ལས་ལས་ན་ཡག་པོ་ཡོད་རེད། ཨ་ནི་ཅིག་མགྲིན་པ་འདྲ་བོ་ཅིག་སླེབས་པ་ཡིན་ན་ཡང་འོ་དེ་འདྲ་འདྲ་ཅིག་ནི་སྐད་ཆ་བཤད་མཉམ་དུ་བསྡད་འགྲོ་གི་འདུག་ངོ་ཚ་ཡ་མི་འདུག་དེ་འདྲ་ཅིག་ནི་སྐད་ཆ་བཤད་ཏག་ཏག་ཡ་མཉམ་དུ་བསྡད་ཡ་ཡོད་མ་རེད། དེ་འདྲ་ཅིག་ནི་ཆུང་ཆུང་དུས་ནས་མར་གཉའ་བཅག་བཞག་རྒྱུ་རེད་བ། སྤྱིར་བཏང་ང་གི་ཉམ་ཆུང་ལབ་ཡ་དེ་ཕྱི་ལོགས་དུ་སྤྱོད་པ་ཅིག་གི་ད་ཞི་མི་ནང་བཞིན་བྱས་པ་དེ་དང་ཨ་ནི་ཁ་མི་འདྲ་བ་དེ་དེ་ལ་ཉམ་ཆུང་ཟེར་ནས་བརྩི་གི་མེད། དངོས་གནས་བྱས་པ་ཡིན་ན་ཉམ་ཆུང་དུ་མ་འཇོག་ཟེར་ཡ་དེ་བསམ་ཤེས་དང་ཤེས་རྒྱ་དང་གང་ཅིག་བསྟན་ཅིག་ཚོད་དུ་མཐུན་པ་ཅིག་ཡོད་དགོས་རེད་མ་གཏོགས་ཕྱི་ལོགས་ནས་སྤྱོད་པ་ང་ཚོ་ཁུ་སིམ་སྡིག་དྲག་ཅིག་ཅིག་ཡོད་པ་དེ་ཉམ་ཆུང་ཡོད་ངན་པ་ཡོད་མ་རེད། དེ་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ད་དྲ་ལམ་ནང་ནས་ང་ཏིས་ཏིས་མཐོང་གི་ཡོད་རེད། སྤྱིར་བཏང་ཨ་ནེ་ད་ཕལ་ཆེར་100%ཡི་ནང་ནས་10%་15་མ་ཟིན་དེ་འདྲ་ཅིག་མཐོང་མཁན་ཉུང་ཉུང་ཡིན་གྱི་རེད། ད་དེའི་ནང་ལོགས་ལ་ང་ཁ་ངན་ཁ་གྱོང་མང་པོ་རག་གི་ཡོད་རེད། ཡང་ཁ་ཤས་ཀྱིས་ཅིག་སྙིང་རྗེ་བོ་འདུག་ཟེར་གི་ད་འདྲ་མི་འདྲ་གང་ལྟར་ཚིག་མཐོ་དམན་མང་པོ་ཅིག་རག་གི་ཡོད་རེད། ད་ང་ཐོག་མ་དེ་ཁྱབ་བསྒྲགས་བྱེད་ཡ་དང་དེ་འདྲའི་འགྲོ་སྟངས་དེ་ངས་ག་རེ་བྱས་ནས་སྦྱངས་ཡིན་ལབ་ན། སོ་སོ་སྤྱི་ཚོགས་ཀྱི་ནང་ལོགས་ལ་མར་དོན་དགོས་དུས་ཙམ་པ་ལ་ང་ཚོ་བཟོད་པ་སྒོམ་ཅིག་སྒོམ་ཡ་ཡོད་རེད། བཟོད་པ་དེ་ད་ག་ཚོད་སོ་སོ་སྐྱིད་པོ་བྱེད་དེ་ཨ་ནི་ཅིག་གྲོད་ཁོག་རྒྱགས་གང་ཡོད་དཀའ་ངལ་མ་འཕྲད་ན་བཟོད་པ་སྒོམ་བསྡད་ས་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་སྤྱི་ཚོགས་དེ་མར་དོན་ནི་ད་ཚིག་འདྲ་མི་འདྲ་ལབ་འོང་དུས་དངོས་གནས་བཟོད་པ་སྒོམ་ས་དེ་དེ་ནས་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་སོ་སོ་བསམ་བློ་མ་འདྲ་བ་ཨ་ནི་ཅིག་སོ་སོ་དངོས་གནས་ཅིག་ཡག་པོ་རེད་ལབ་ན་ཡག་འགྲོ་ཡ་མེད་པ་དང་སྡུག་པོ་རེད་ལབ་ན་སྡུག་འགྲོ་ཡ་ལག་ལེན་བསྟར་དགོས་འདུག་དེ་དེ་འདྲ་བྱས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་གདོང་ལེན་བྱེད་ཡ་དང་ཨ་ནི་ཅིག་ཁོག་པ་ཁོག་རྒྱ་ཡིན་ན་ཆེ་རུ་འགྲོ་ཡ་དང་ཨ་ནི་ཅིག་བསམ་ཤེས་ཡིན་ན་མང་རུ་འགྲོ་ཡ་དེ་འདྲ་ཅིག་སློབ་སྦྱོང་མང་པོ་ཅིག་རག་གི་འདུག་ང་དེ་ཆེད་དུ་མར་དོན་གི་ཡོད་རེད། དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་འདྲ་རེད། ད་དུག་ལོག་ཡིན་ན་ཅིག་ངས་གི་ནམ་རྒྱུན་སྤྱིར་བཏང་ང་ཚོ་དགོན་པ་ནང་རང་བསྡད་དུས་རེད་མི་ཚེ་ཕྱི་ལོགས་འགྲོ་དུས་གྲྭ་པ་ཨ་ནེ་མང་པོ་ཅིག་དེ་ཕུ་ཐུང་ཡོད་རྒྱུ་བཟོ་འདྲ་བོ་འདི་འདྲ་གོན་བསྡད་ཡོད་རེད། ད་ང་ཚོ་བོན་པོ་གི་ལུགས་ལ་ཡིན་ན། དཀར་པོ་དང་ནག་པོ། ཁྲ་བོ་དེ་འདྲ་གོན་ཆོག་གི་མ་རེད་མ་གཏོགས་གཞན་སེར་པོ་དང་སྔོན་པོ་དང་སྔོན་མ་སེར་སོང་ཚོ་གོན་ཆོག་གི་ཡོད་རེད་བ། དེ་འདྲ་ཅིག་རེད། དེ་འདྲ་གོན་བསྡད་དུས་ཁ་ཤས་ཀྱིས་ཅིག་ཡ་མཚན་པོ་འདྲ་ཅིག་མཐོང་གི་ཡོད་སྲིད་ཀྱི་རེད། ལབ་མཁན་ཡང་བྱུང་སོང་། ད་དེ་སོ་སོ་གི་གང་ཡོད་པ་དེ་ཅིག་འགྲོ་ཡ་རེད་མ་གཏོགས་ཨ་ནི་ཕ་ཕྱོགས་ཀྱི་ལབ་ན་ལམ་སང་ཅིག་འགྱོ་དགོས་ཡ་ད་དེ་འདྲ་གི་གནས་སྟངས་གང་ཡང་ཡོད་མ་རེད། དེ་ བརྗོད་པ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཕན་ཡང་གང་ཐོགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་སོ་སོ་གི་ཅིག་གང་འདོད་པ་འདྲ་བོ་དེ་གང་ན་ཨ་ནི་གང་འདོད་པ་འདྲ་བོ་ཞིག་བྱེད་འགྲོ་བསྡད་ཡོད་ད་ལྟ་བར། ད་དེ་ནི་ད་ག་རེ་ཟེར་དགོས་རེད། ཁྱོད་རང་ད་ལྟ་ཅིག་དྲ་ཐོག་ལ་དེ་འདྲའི་ག་རེ་ཟེར་དགོས་རེད། ད་ཐད་གཏོང་བྱས་ཡིན་ན་རེད། ཅིག་སོ་སོ་དུག་ལོག་འདྲ་མི་འདྲ་གོན་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ན་དེ་འདྲའི་སྐབས་ལ་ད་མི་གི་འོག་ལ་ཅིག་མཆན་འདྲ་མི་འདྲ་བྲིས་ཀྱི་ར། མཆན་བྲིས་ཡ་འདྲ་བོ་ཡང་ཁ་ཤས་ཀྱིས་སྒེར་ལ་འབྲེལ་བ་འདྲ་བོ་བྱས་ནས་ཡང་ཅིག་ཡི་གེ་འདྲ་མི་འདྲ་སྐྱེལ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་འདྲའི་སྐབས་ལ་ཨ་ནི་ཁྱོད་རང་གིས་ད་གདོང་ལེན་ཟེར་ན་རེད། ཅིག་བསམ་བློ་འདྲ་བོ་དེ་ག་འདྲ་སེ་གཏོང་གི་ཡོད་ད། བསམ་བློ་ག་འདྲ་སེ་གཏོང་གི་ཡོད་ད། སྤྱིར་བཏང་ང་གི་ད་ལྟ་དྲ་ལམ་བརྒྱུད་ལ་མཆན་འབྲི་མཁན་དེ་འདྲ་ཡོང་གི་ཡོད་རེད། ང་སྒེར་ལ་ཅིག་འོ་ད་ཁྱོད་འགྲིག་མི་འདུག་གོན་སྟངས་འགྲིག་མི་འདུག་ཟ་སྟངས་འགྲིག་མི་འདུག་བསྡད་སྟངས་འགྲིག་མི་འདུག་ལབ་མཁན་ཡོད་རེད་ལ། ཨ་ནི་ཁྱོད་རང་སློབ་སྦྱོང་ཡག་པོ་འདུག་ཅིག་ཅིག་ཡག་པོ་འདུག་ལབ་མཁན་ཡང་མང་པོ་ཡོད་རེད། ཡིན་ན་ངས་ཡག་སེ་གང་བྱེད་ཀྱི་མེད། ད་དེའི་ནང་ལོགས་ལ་ཨ་ནི་ཆོལ་ཁ་ཕན་ཚུན་དང་ཆོས་ལུགས་ཕན་ཚུན་དང་དེ་འདྲ་ཅིག་ཡང་འདྲ་མི་འདྲ་བཤད་ཡོང་མཁན་དེ་འདྲ་ཡོད་ན་མཚམས་མཚམས་ལ་ལན་འདྲ་བོ་དེ་འདྲ་རྒྱག་གི་ཡོད་མ་གཏོགས་ལན་རྒྱག་གི་མེད། ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་གྱི་ང་སྒེར་ལ་ཡང་འབྲེལ་བ་བྱུང་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་ག་བ་ག་ས་ནས་ཁ་ཤས་ཀྱིས་ལབ་ན་ཁྱོད་ཨ་ནེ་བསྡད་ས་མ་རེད། འགྲོ་ལུགས་འགྲོ་སྟངས་ཟ་ལུགས་ཟ་སྟངས་ལྟ་ནས་ད་ཁྱེད་རང་ཕྱི་རྒྱལ་དེ་ཚོ་ལ་ཕར་ཡོང་ནས་ཡག་ཡོད་རེད། ཕྱི་རྒྱལ་ལ་ཤོག་ང་ཚོ་གཅིག་བྱས་ཡོད་གཉིས་བྱས་ཡོད་ལབ་མཁན་མང་པོ་ཡོང་གི་འདུག་ཡིན་ནའང་ངས་མང་ཆེ་བ་དེ་ད་སོ་སོ་གི་ངོ་ཤེས་འདྲིས་ཆེ་ཨ་ནི་སྔོན་མ་ནས་འབྲེལ་བ་ཡོད་ནི་མི་སྲིད། ད་ལྟ་དྲ་ལམ་བརྒྱུད་ནས་དེ་འདྲ་བྱས་ན་ཅིག་ད་དཔེར་ཆ་ན་ཕེ་སི་བུག་མེ་སེན་ཇར་འདྲ་བོ་དང་དེ་ནས་ད་ལྟ་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལ་བཏང་དུས་ངས་ཡག་འདྲ་བོ་བྱས་ན་འདྲ་ཅིག་སྐད་ཆ་འདྲ་བོ་བཤད་ཡ་དང་ཡི་གེ་འབྲི་ཡ་ལན་རྒྱག་ཡ་དེ་འདྲ་བྱེད་ཀྱི་མེད། ཨ་ནི་ཕར་ཅིག་མེད་པ་ནག་སོ་མེད་བཏང་གི་མེད། ད་ག་རང་བཞག་བཞག་གི་ཡོད། ད་ད་ལྟ་ཁྱོད་རང་འདྲ་བོ་ཆ་བཞག་པ་ཡིན་ན་ལོ་ཆུང་ཆུང་ཞིག་མ་རེད་ཤག་ད་ཡང་ཆེན་པོ་ཆེན་པོ་དེ་འདྲ་མ་རེད་ཤག་ད་ལོ་ཚོད་ཏག་ཏག་འདྲ་བོ་ཅིག་རེད་ཤག་རེད་བ། ཡིན་ནའང་ད་དུང་ཅིག་སོ་སོའི་མི་ཚེ་ལྷག་མ་མང་པོ་ཅིག་ལྷག་ཡོད་ར། ཁྱོད་རང་100%མ་འོངས་པ་ན་ཨ་ནེ་བསྡད་ཐུབ་ཡག་གི་གདེང་ཚོད་ཡོད་པས། ང་ད་འདི་གི་ང་རང་གི་ཅིག་བསམ་བློ་རེད། མ་འོངས་པ་གི་དམིགས་ཡུལ་རེད། དེ་འདྲ་ཡིན་དུས་ད་ལྟ་ཡིན་ན་གི་ཨ་ནེ་རང་བྱས་ན་འདི་ནི་ད་ལྟ་ང་སྤྱིར་བཏང་སློབ་སྦྱོང་ད་ལྟ་བར་དུ་ང་རང་གི་ད་ཆུང་ཆུང་དུས་ནས་གཡུང་དྲུང་བོན་གྱི་ཅིག་མདོ་སྔགས་སེམས་གསུམ་དང་རིག་པའི་གནས་ལྔ་ཆ་ཚང་ཞིག་སྦྱོང་ཡོད་རེད། དེ་ད་སོ་སོ་གི་གང་ཤེས་ཚོད་དཔག་ཚོད་ཀྱི་སློབ་མ་དེ་ཚོ་ལ་ད་ལྟ་བར་ཁྲིད་དེ་ཡོད་རེད། ཨ་ནི་ང་རང་གི་ཡང་དེ་ནང་ལོགས་ལ་སྐྱབས་སྦྱོང་མང་པོ་བྱས། དེ་གི་ཞོར་ནས་ཡ་གཞན་དག་གི་སྐད་ཡིག་སྦྱོང་ཡ་འདུག་སློབ་སྦྱོང་དེ་འདྲ་བྱས། སྤྱིར་བཏང་ང་ཆེས་ཅིག་སོ་སོ་གི་འདོད་པ་ལབ་ན་རེད། དམིགས་ཡུལ་ལབ་ན་རེད། སློབ་སྦྱོང་རང་ལ་བསམ་བློ་བཏང་མཁན་ཅིག་ཡིན། དེ་འདྲ་ཡིན་དུས་སློབ་སྦྱོང་རང་བྱས་ནས་ད་ལྟ་འདི་འདྲ་རང་བྱས་ནས་མར་འགྲོ་དགོས་བསམ་བསྡད་ཡོད་མ་གཏོགས་ཡང་ཅིག་ང་གཞན་པ་ཅིག་གོམ་པ་གཉིས་པ་ཅིག་སྤོ་དགོས། ང་འདི་འདྲ་བྱེད་དགོས་བསམ་པའི་གི་དེ་འདྲའི་བསམ་བློ་ཁྱོན་ནས་མེད་ད་ལྟ། ཏག་ཏག་རེད། ཨ་ནི་ད་ད་ལྟ་ཁྱོད་རང་འདྲ་བོ་ཡིན་པ་ཡིན་ན་ཡང་ཨ་ནེ་ནང་ནས་ད་ཅིག་ཨ་ནེ་དམིགས་བསལ་འདྲ་བོ་ཅིག་བྱེད་དགོས་ར། དེ་ཅིག་བསམ་པ་ལ་ག་རེ་ལབ་དགོས་ར། ཁྱོད་རང་ད་སོ་སོའི་གང་ལྟར་སྣང་བ་སྤྲོ་སྤྲོ་བྱས། སེམས་པ་སྐྱིད་སྐྱིད་བྱས། ཨ་ནི་དེ་འདྲ་བྱས་ནས་སོ་སོའི་མི་ཚེ་སྐྱེལ་ཡ་དེ། ཆོས་ཡང་ན་ཆོས་རེད་དྲན་གྱི་འདུག་པས། ཡང་ན་ཆོས་དང་མཐུན་པ་རེད་དྲན་གྱི་འདུག་པས། དེ་འདྲའི་ཐོག་ལ་ཁྱོད་རང་བསམ་ཚུལ་ག་རེ་ཡོད། ད་དེ་རེད། ད་ལྟ་ཅིག་གསུང་ཡ་དེ་ཆོས་དང་མཐུན་པ་ལབ་ཡ་དེ་དང་ཆོས་རེད་དེ། སྤྱིར་བཏང་དེ་ང་གི་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་ག་རེ་ཡིན་ན་ཆོས་རེད་ཅེས་ལབ་ཡ་ཡོད་མ་རེད་རོ། ཡིན་ན་ཆོས་དང་མི་མཐུན་པ་ཟེར་ངས་ཆགས་ཀྱི་ཡོད་རེད་དྲན་གྱི་མི་འདུག་གང་ཡིན་ཟེར་ན་ཆོས་དང་མི་མཐུན་པ་ལབ་ཡ་དེ་ལུས་ངག་ཡིད་གསུམ་གྱི་མི་དགེ་བའི་ཆེད་ལ་འགྲོ་དགོས་ར། ངས་མི་དགེ་བའི་ཆེད་ད་སོ་སོ་གི་དུག་ལོག་གོན་གྱི་ཡོད་ན་རེད། བཟའ་བཏུང་འཐུང་སྟངས་ཡིན་ན་རེད། དྲ་ལམ་གྱི་བརྒྱུད་ལ་པར་རྒྱག་གི་ཡོད་ན་རེད། མི་དགེ་བའི་གྲལ་ལ་འགྲོ་གི་ཡོད་རེད་དྲན་གྱི་མི་འདུག་ངས་སུ་གང་ལ་ནི་ཁོ་གནོད་པ་བྱེད་ཡས་ཀྱི་ཆེད་དུ་ངས་འདི་འདྲ་བྱེད་དགོས། ཨ་ནི་ཁོ་ཅིག་ཡོང་ཡས་ཀྱི་ཆེད་དུ་འདི་འདྲ་བྱེད་དགོས་ཟེར་ཀུན་སློང་ལོག་པ་འཁུར་གྱི་མེད་ལ། ད་ག་ནང་བཞིན་གྱི་ཅིག་བྱ་བ་ངན་པ་བྱས་ན་མི་སུ་གང་ལ་ད་ལྟ་བར་དུ་ཅིག་གནོད་པ་ཅིག་བྱ་ཡ་འདྲ་བོ་དེ་འདྲ་གང་ཡང་མེད་རེད། དེ་འདྲ་ཡིན་དུས་ཅིག་ཆོས་དང་མི་མཐུན་པ་ཅིག་རེད་ཅེས་དྲན་གྱི་མི་འདུག་ཡང་ཆོས་རེད་ལབ་ན་ད་དེ་ཏག་ཏག་ཅིག་བསྡད་ཀྱི་མ་རེད་དྲན་གྱི་འདུག་རོ། རེད། ད་དེ་ནི་ཁྱོད་རང་ཨ་ནེ་ཅིག་ཡིན་པའི་ངོས་ནས་ཁྱོད་རང་སློབ་སྦྱོང་བྱས། ད་ད་ལྟ་ཁྱོད་རང་དགེ་རྒན་བྱས་པའི་བརྒྱུད་རིམ་འདི་འདྲ་ཅིག་ཁྲོད་ནས་ཁྱོད་རང་བལྟས་པ་ཡིན་ན། ད་ཨ་ནེ་གཞན་པ་མང་པོ་ཡོད་རེད་བ་ཡ། ད་དེ་ཚོ་གི་ག་རེ་ཟེར་དགོས་རེད། ཅིག་མི་ཚེ་གི་ནང་ལོགས་ལ་འགྱུར་བ་གཏོང་དགོས་ཡ། ཡང་ན་སོ་སོ་སྒེར་གྱི་ངོས་ནས། ད་དགོན་པའི་སྒྲིག་འཛུགས་ངོས་ནས་ལབ་དགོས་མ་རེད། ཡང་སོ་སོ་སྒེར་གྱི་ངོས་ནས་ཅིག་འཚོ་བ་སྐྱེལ་སྟངས་ཡིན་ན་རེད། བསམ་བློ་གཏོང་སྟངས་ཡིན་ན་རེད། སློབ་སྦྱོང་བྱེད་སྟངས་ཡིན་ན་རེད། ཅིག་འགྱུར་བ་གཏོང་དགོས་ཡ་ག་རེ་ག་རེ་གཏོང་གི་འདུག་ད་ང་སྒེར་གྱི་ངོས་ནས་ཞེ་པོ་འགྱུར་བ་བཏང་གཏོང་ཡ་ཅིག་ད་ལྟ་བར་དུ་ད་འདི་རུ་ཅིག་ཡོང་དུས་དཀའ་ལས་ཁག་པོ་རེད། གཙོ་བོ་གཙོ་བོ་དེ་སོ་སོ་ག་རེ་དགོས་འདུག་ལབ་ན། སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་བར་དུ་མང་པོ་ཅིག་གིས་སློབ་སྦྱོང་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་སློབ་སྦྱོང་བྱས་བཞག་རྒྱུ་དེ་ཡང་ན་སོ་སོ་གི་ཉམས་ལེན་ཚུལ་དུ་ཐུབ་པ་ཅིག་བྱེད་ཐུབ་པ་ཅིག་དང་། ཡང་ན་གང་ཡོད་པ་དེ་མི་ལ་ཕར་སྤེལ་ཐུབ་ཡ་ཅིག་དང་། ཨ་ནི་ཅིག་མི་ལ་མར་སློབ་ཁྲིད་བྱེད་ཐུབ་ཡ་ཅིག་ག་དུས་ཡིན་ན་གཉའ་ཆག་མ་བསྡད་པ། ཕ་གི་དེ་འགྲིག་གི་མ་རེད། ཡ་གི་དེ་འགྲིག་གི་མ་རེད་བསམ་མང་པོ་ཅིག་ང་ཚོ་ད་ལྟ་ཆེས་སྡུག་ཤོས་དེ་དེའི་ནང་ནས་བོད་པའི་གི་སྤྱི་ཚོགས། བོད་པའི་གི་སྤྱི་ཚོགས་ནང་ནས་བུ་མོ་དེ་ཚོ་ཨ་ནི་ཡིག་ཚད་ཅིག་བཏང་ན་ཡང་འཕྲོད་གི་མ་རེད་ཟེར། ཨ་ནི་མཉམ་ཞུགས་ཅིག་བྱས་ན་ཡང་ཏག་ཏག་བསྡད་གི་མ་རེད་ཟེར། ག་དུས་ཡིན་ན་རྗེས་ལ་བསྡད་བཞག་ཡ་ཅིག་ཁོམ་ཁོམ་བྱས་བསྡད་ཡ་ཅིག་འདུག་དེ་དངོས་གནས་རྗེས་ལུས་ནང་གི་རྗེས་ལུས་རེད་དྲན་གི་འདུག་མི་ཚེ་ངས་ཡག་པོ་རེད་དྲན་གི་མི་འདུག་ད་ལྟ་ཁ་ཤས་ཀྱིས་ལབ་གི་འདུག་ཨོ་མི་དེ་འདྲ་འདྲ་འགྲོ་གི་འདུག་ཕར་ལྟ་དུས་ཅིག་ཧམ་པ་ཚ་མདོག་ཁ་བོ་འདུག་ཟེར་ནས། ཧམ་པ་ཚ་ཟེར་གི་དེ་དེ་མ་རེད་བ། དངོས་གནས་བྱས་ན་མི་ ཚང་མ་གཅིག་པ་རེད། ངས་དེ་འདྲས་ཚང་མ་གི་རྟག་པར་བཤད་ཀྱི་ཡོད་ལ། ང་དང་འབྲེལ་བ་ཆེན་པོ་ཡོང་གི་དེ་ཚོ་གི་ཕལ་ཆེར་ཤེས་བསྡད་ཀྱི་རེད། དེ་འདྲས་ཡིན་དུས་མི་མཐོ་དམན་སུ་འདྲ་ཅིག་ཡིན་ན་ཡང་སོ་སོ་གི་འཚོ་བ་སྐྱེལ་སྟངས་མ་འདྲ་བ་ཅིག་རེད་མ་གཏོགས། ཅིག་གཅིག་གིས་གཅིག་ལ་ཞེ་པོ་གུས་ཞབས་བྱེད་དགོས་ཡ་ཅིག་དང་གཅིག་གིས་གཅིག་ལ་མ་འདྲ་བ་དེ་འདྲ་གང་ཡང་མ་རེད། སོ་སོ་སྤྱི་ཚོགས་ཀྱི་འཚོ་བ་སྐྱེལ་སྟངས་ཁ་ཤས་ཀྱིས་ཚོང་རྒྱག་ནས་འཚོ་བ་སྐྱེལ་བ་རེད། ཁ་ཤས་ཀྱིས་སློབ་སྦྱོང་བསྟེན་ནས་འཚོ་བ་སྐྱེལ་བ་རེད། ཁོ་རང་དེ་འཚོ་བ་སྐྱེལ་སྟངས་མ་འདྲ་བ་ཅིག་རེད་བ། ཞེ་པོ་ཞེ་པོ་གཅིག་གིས་གཅིག་ལ་ཅིག་མཐོ་དམན་རྦད་དེ་གནམ་ས་ཁ་གང་འདྲ་བོ་འཛོམས་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་གཅིག་གིས་གཅིག་ལ་དེ་རྦད་དེ་རྗེས་ལུས་ཅིག་རེད་ཟེར་གྱི་འདུག་ངས་དེ་འདྲ་བྱས་ན་ད་ད་ལྟ་འདྲ་བྱས་ན་ང་འདྲ་བྱས་ན་ཨ་ནེ་ཅིག་རེད། ཨ་ནེ་ནང་ནས་དགེ་བཤེས་ཅིག་རེད། སོ་སོ་གི་ད་ལྟ་བར་དུ་ལས་ཀ་མང་པོ་མཉམ་ཞུགས་བྱས་པ་ཡིན་ལ། ཨ་ནེ་མཉམ་ཞུགས་བྱས་ཡོང་དུས་ད་ཅིག་ཡིག་ཚད་བཏང་དུས་ཡིན་ན་རེད། འཛུལ་ཞུགས་བྱས་ཡོང་དུས་མ་འཕྲོད་པ་ཡང་མང་པོ་བྱུང་སོང་། དྲང་པོ་བཤད་ན་མཇུག་མ་འཕྲོད་པ། ཨ་ནི་འཕྲོད་པ་ཡང་མང་པོ་བྱས་སོང་། མ་འཕྲོད་ན་མ་འཕྲོད་རེད། ཅིག་ཤོར་འགྲོ་ཡ་དང་ཞབས་འདྲེན་བཞག་འགྲོ་ཡ་གང་ཡང་ཡོད་མ་རེད། མང་པོ་ཅིག་ངས་ང་རང་གི་ད་འབྲེལ་བ་ཡོད་རྒྱུ་བུ་མོ་དེ་ཚོ་ལབ་མྱོང་། ཨ་ཙི་འཕྲོད་གི་མ་རེད། དེ་ནང་ལ་ག་བ་གཅིག་པ་ཡོང་གི་མ་རེད། གཞན་དག་དང་འདྲ་འདྲ་ཡོང་གི་མ་རེད་ཟེར་ནས་མ་འཕྲོད་ན་མ་འཕྲོད་ཟེར། དེ་འདྲའི་མ་འཕྲོད་པ་ཅིག་ཡོང་ཡ་མེད་ན་ཅིག་མཉམ་ཞུགས་ཅིག་བྱེད་ཡོང་དུས་གང་ལྟར་གཅིག་གིས་གཅིག་ལ་རྒྱབ་དཔང་ཅིག་མེད་པ་ཡིན་ན་ཨ་ནི་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། འགྲན་རྩོད་བྱེད་དགོས་ཡ་ཡོད་མ་རེད། ག་རེ་ཡིན་ན་འགྲན་རྩོད་བྱེད་དང་མཉམ་ཞུགས་བྱེད་ཡ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ང་འདྲ་ཡིན་ན། ད་དེ་ནས་དཔེར་ན་སྤྱིར་བཏང་ང་ཚོ་མི་གཅིག་ཡིན་པ་ཡིན་ན། ད་ག་ལབ་དགོས་རེད། ད་བུ་མོ་གཅིག་ཡིན་པ་ཡིན་ན་སོ་སོ་གཅིག་ཁྱོ་ག་གཅིག་དང་མཉམ་དུ་ད་ཆུང་ཙག་འདྲ་རྒྱག་སྲིད་དགོས་ར། ད་སོ་སོ་མི་ཚེ་གཅིག་ཨེ་འདྲ་བྱེད་དགོས་ར། ད་ཨ་ནེ་གཅིག་ཡིན་པ་ཡིན་ན་ཡང་སོ་སོ་དེའི་ལམ་ཁ་དེ་ལ་ཡོད་མ་རེད། ད་ཁོ་རང་ད་ལམ་ཁ་ལོགས་ཀ་གཅིག་ནང་ལ་ཡོད་རེད་བ། རེད་རེད་རེད། ཡིན་པ་ཡིན་ཙང་དེ་གི་མི་ཚེ་དེ་ཁྱོད་རང་ག་འདྲ་འདྲ་བོ་མཐོང་གི་འདུག་ད་ང་གི་དེ་གི་མི་ཚེ་དེ་སྤྱིར་བཏང་དེ་རེད། རྦད་དེ་ལམ་ཁ་ལོག་པ་རེད། ལོག་པ་ཟེར་ན་ལོགས་ཀ་རེད་ལབ་ན་འགྲིག་གི་ཡོད་རེད་བ། ལམ་ཁ་ཁ་ཁ་རེད་ལབ་ན་འགྲིག་གི་ཡོད་རེད། ཡང་ད་ཁོ་རང་གི་ཅིག་འཚོ་བ་སྐྱེལ་སྟངས་ཁ་ཁ་ཅིག་རེད་ལབ་ན་ཡང་འགྲིག་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ལྟ་ཨ་ནེ་གི་ལམ་ནས་འགྲོ་ཡ་དེ་གཙོ་བོ་དེ་སོ་སོ་ལ་ཆེས་དངོས་གནས་བྱས་ན་ཚེ་འདི་ཚོ་གཉེན་ལ་ལྟ་ས་ཡོད་རྒྱུ་དེ་དང་པོ་སློབ་སྦྱོང་ཡག་པོ་ཞིག་བྱེད་དགོས་ཀྱི་འདུག་སློབ་སྦྱོང་ཡག་པོ་ཞིག་བྱས་ཅིག་ཨ་ནི་སློབ་སྦྱོང་བྱས་བཞག་པ་དེ་ཚེ་ཕྱི་མ་ལ་ད་ང་ཚོ་བེད་སྤྱོད་བཏང་ཐུབ་ཡ་མང་པོ་ཅིག་བཤད་དགོས། གཏོང་མ་ཐུབ་ན་ཡང་ཚེ་འདི་ལ་བེད་སྤྱོད་བཏང་ཐུབ་ཡ་ཅིག་དེ་འདྲ་ཞིག་འགྲོ་ཐུབ་པ་ཡིན་ན་ཨ་ནི་ལམ་ཁ་དེ་དོན་དང་ལྡན་པ་ཅིག་རེད་དྲན་གྱི་འདུག་ཨ་ནེ་གི་ལམ་ཁ་དང་མི་སྐྱ་གི་ལམ་ཁ་དེ་ཁོ་རང་འགྲོ་སྟངས་ལམ་ཁ་དེ་ཁ་ཁ་ཅིག་རེད་མ་གཏོགས། ཁ་ཤས་ཀྱིས་ལབ་ཀྱི་འདུག་ཨའོ་ཨ་ནེ་གྲྭ་པ་བྱས་བསྡད་ན་ད་རྒན་གོག་ཆགས་ཚར་དུས་གཡོག་མཁན་རག་གི་མ་རེད། ལྟ་མཁན་རག་གི་མ་རེད། ད་དཀའ་ལས་འཕྲད་ཀྱི་རེད་ལབ་ཀྱི་འདུག་དེ་ངས་དེ་འདྲ་བསམ་གྱི་མི་འདུག་མི་སྐྱ་ཡིན་ན་ཡང་རྒན་གསོ་ཁང་ལ་འགྲོ་མཁན་གང་བཞག་ལ། ཨ་ནི་ལྟ་མཁན་མི་རག་མཁན་གང་བཞག་ལྟ་མཁན་ཨ་ནེ་གྲྭ་པ་ཡིན་ན་ལྟ་མཁན་རག་མཁན་ཡང་འདུག་ཨ་ནི་དེ་འདྲ་བྱས་ན་དཔེ་ཞག་རྩི་ཡག་པོ་བྱིན་མཁན་ཡང་འདུག་དེ་སོ་སོ་གི་སྔ་མ་ད་ལས་དང་སྨོན་ལམ། ཨ་ནི་ད་ལྟ་གི་རྐྱེན་མང་པོ་ཅིག་ལ་བརྟེན་ནས་ལྟ་དགོས་རེད་མ་ཚད། ད་ལྟ་ཅིག་རོགས་པ་ཡོང་མིན་ལ་དེ་འདྲ་ཞིག་ཐུག་གི་རེད་དྲན་གྱི་མི་འདུག་རེད་རེད་རེད། དེ་ནས་ད་ཁྱོད་རང་གི་མ་འོངས་པའི་མི་ཚེ་གི་འཆར་གཞི་ཅིག་ཡོད་ར། ད་དེ་ཁྱོད་རང་འཆར་གཞི་དེ་ག་འདྲ་རེད། ད་ད་ལྟ་ད་གིན་སྔ་མ་ཞུ་བ་ནང་བཞིན་རེད། ང་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་རེད་ལ། སོ་སོ་གིས་ད་ལྟ་བར་དུ་སློབ་སྦྱོང་བྱེད་པ་དེ་ཚོ་ཡང་གཞན་ལ་མ་ཅིག་ཤེས་ཚོད་དཔག་ཚོད་ཀྱིས་དེ་འདྲ་བྱས་ནས་སྤེལ་བཞིན་པ་འདྲ་བོ་ཅིག་རེད། དེ་འདྲའི་རང་གི་ཁ་ནས་ལམ་ཁ་ད་ག་རང་གི་ཁ་ནས་སློབ་སྦྱོང་རང་གི་ཁ་ནས་འགྲོ་ཐུབ་ཡ་གི་འཆར་གཞི་དང་སྨོན་ལམ་རེ་བ་འདྲ་བོ་དེ་འདྲ་ཅིག་ཡིན། ཏག་ཏག་རེད། ཏག་ཏག་རེད། ད་དེ་ནས་ད་ཁྱོད་རང་དང་འདྲ་བའི་ཨ་ནེ་དེ་ཚོ་ལ་ད་ག་རེ་ད་རེ་སྐུལ་ཟེར་ན་རེད། ད་ཡང་ན་སོ་སོ་གི་བསམ་ཚུལ་ཟེར་ན་རེད། ག་རེ་བཤད་རྒྱུ། ད་སྤྱིར་བཏང་ད་ལྟ་བཙན་བྱོལ་ནང་ལོགས་ལ་ཤེས་དགོས་ཡ་ད་ཡོད་མ་རེད། མང་ཆེ་བ་སློབ་སྦྱོང་ཡག་པོ་རེད། ཚང་མ་ཧ་གོ་གི་ཡོད་ར། ཡིན་ན་ངས་སྔོན་མ་ཡང་དེ་འདྲ་བཤད་ཡ་བྱུང་ན་ད་ལྟ་ཡང་དེ་འདྲ་བཤད་ཡ་བྱུང་། ད་གོ་སྐབས་མང་པོ་ཅིག་ཡོད་རེད། དྲང་པོ་བཤད་ན་དེང་སང་ད་ཚང་མ་ཅིག་ཚང་དེ་དགེ་རུ་གྲྭ་དེ་ཚོ་ཅིག་ཡོད་བ། སྔོན་མ་ང་ཚོ་ཉམས་ལེན་ཅིག་དེ་འདྲ་བྱས་ན་བསྡད་ཐུབ་ཀྱི་ཡོད་མ་རེད། འཚོ་བ་ཅིག་ནི་སྐྱེལ་དགོས་ཀྱི་རེད། ཨ་ནེ་གྲྭ་པ་ཡིན་ན་གང་ལྟར་ཁ་ལ་ཟ་ཡ་དགོས་ཀྱི་རེད། རྒྱབ་ལ་གོན་ཡ་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་འདི་འདྲའི་གི་ད་ང་ཡིན་ན་དེ་མཐོ་སློབ་ལ་དགེ་རྒན་འདྲ་བོ་བྱས་བསྡད་དོ་རེད། འདི་དང་འདི་ལྟ་བུ་གི་ལས་ཀ་བྱེད་ཡ་མང་པོ་ཅིག་ཡོད་རེད། སོ་སོ་གི་སློབ་སྦྱོང་བྱས་བཞག་རྒྱུ་དེ་ཨ་ནི་ཞེད་སྣང་དང་འཚེར་སྣང་མེད་པའི་གི་ཁ་ནས་ཅིག་མི་དང་མཉམ་དུ་ལ་འགྲོ་ཐུབ་ཡ་ཅིག་དང་མི་དང་མཉམ་དུ་ལ་སྤེལ་ཐུབ་ཡ་ཅིག་དེ་འདྲ་ཞིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ད་ལྟ་བཙུན་དགོན་ཁག་ལ་བསམ་བློ་བཏང་པ་ཡིན་ན་ཡ། ད་སློབ་སྦྱོང་བྱས་ན་རྒྱུན་རིང་པོ་འགྲོ་གི་རེད། དགེ་བཤེས་མ་ལབ་ན་རེད། ད་དགེ་བཤེས་ཐོན་ན་རྒྱུན་རིང་པོ་འགྲོ་གི་རེད། ཡིན་ན་ད་དུང་ཡང་ཅིག་མི་ལ་སྐྱབས་བཅོལ་དུ་དགོས་ཡ་དང་དེ་འདྲ་གི་གནས་སྟངས་མང་པོ་ཞིག་ཆགས་བསྡད་ཀྱི་འདུག་གཙོ་བོ་གཙོ་བོ་དེ་ངས་སོ་སོ་ཁ་ནས་སོ་སོའི་རྐང་པ་དེ་སོ་སོ་ཁ་ནས་ལངས་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་རེད་དྲན་གྱི་འདུག་ལ། ཨ་ནི་མ་འོངས་པ་ཡང་དེ་འདྲའི་ལངས་ཐུབ་པའི་གི་རེ་བ་དང་སྨོན་ལམ་དུས་དང་རྣམ་པ་ཀུན་ཏུ་ངས་བྱ་གི་ཡོད། དེ་ནས་ད་ལྟ་ཁྱོད་རང་དཔེར་ན་གོ་སྐབས་མང་པོ་འདུག་ལབ་སོང་། ད་ཨ་ནེ་དེ་ཚོ་ལ་སྤྱི་ཚོགས་ནང་ལོགས་ལ་གོ་སྐབས་ག་རེ་ག་རེ་འདུག་ཁྱོད་རང་གི་ཁ་ཤས་ཅིག་ གོ་སྐབས་ཡོད་རེད། ད་ལྟ་སོ་སོ་གི་སློབ་སྦྱོང་བྱས་པ་ཡིན་ན་ཕལ་ཆེར་ཨ་ནེ་གྲྭ་པ་མི་སྐྱ་ཁྱད་པར་གང་ཡང་མི་འདུག་དྲན་གྱི་འདུག་ངས། ད་ང་ཚོ་དཔེར་ན་བོད་པའི་གི་སྤྱི་ཚོགས་སྤྱི་བཏང་ད་ཆེན་པོ་གང་ཡང་ཡོད་མ་རེད། དེ་ནི་ཆུང་ཆུང་རེད། དེ་ཡིན་ན་ཁོ་ གཞུང་ཞབས་པ་བྱས་པ་ཡིན་ན་རེད། སློབ་གྲྭ་གི་ནང་ལོགས་ལ་ཅིག་ལས་ཀ་བྱེད་མཁན་ཡིན་པ་ཡིན་ན་རེད། ཁྱོད་ཨ་ནེ་གྲྭ་པ་རེད་སླེབས་མ་ཡོང་ལབ་གི་མི་འདུག་གཙོ་བོ་གཙོ་བོ་དེ་སོ་སོ་གི་སློབ་སྦྱོང་དང་སློབ་སྦྱོང་བྱེད་ཡོང་དུས་ད་ང་ཚོ་དགོན་པ་གི་ནང་ལོགས་ལ་སློབ་སྦྱོང་བྱེད་བསྡད་ཡ་དེ་ཆེས་དཀའ་ལས་ཁག་ཤོས་ག་རེ་རེད་ལབ་ན། ལག་འཁྱེར་དེ་ཚད་ལྡན་ཅིག་ཡོད་མ་རེད་བ། སློབ་སྦྱོང་དེ་དངོས་གནས་ཚད་ལྡན་ཅིག་ཡོད་རེད། མང་ཆེ་བ་ཀོ་བོད་པའི་གི་ཆོས་དང་རིག་གཞུང་དེ་ད་དགོན་པ་ནང་ནས་དོན་འོང་བ་ལས་ལྷག་ཕལ་ཆེར་མི་འདུག་དེ་ཡིན་ན་ད་ལག་འཁྱེར་དེ་ཚད་ལྡན་ཅིག་མེད་པའི་གི་དཀའ་ངལ་ཆེན་པོ་ཅིག་རེད་ཤག་དེ་ཡོད་པ་ཡིན་ན་སོ་སོ་གི་སློབ་སྦྱོང་དང་འབྲེལ་བ་ཡོད་པའི་གི་གོ་སྐབས་མང་པོ་ཅིག་འདུག་ད་དེ་དགོན་པའི་གི་འགན་འཛིན་རྣམ་པ་ཡིན་ན་རེད། བླ་མ་གྲྭ་ད་དེ་འདྲས་ཀྱི་དངོས་གནས་ཅིག་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་དུས་གཞོན་སྐྱེས་མང་པོ་ཅིག་ཧང་སང་ཡིན་གི་ཨ་ནི་ཅིག་ཚེ་འདི་ཡི་གི་མདུན་ལམ་ཡིན་ན་རེད། ཨ་ནི་བྱ་བ་ལས་ཀ་མང་པོ་ཞིག་ལ་འཐུས་ཤོར་འགྲོ་གི་འདུག་དེ་འདྲས་འདི་གཞན་མ་གཏོགས་སློབ་སྦྱོང་ཚད་ལྡན་ཅིག་བྱས་པ་ཡིན་ན་གོ་སྐབས་མང་པོ་ཞིག་ཡོད་པ་རེད། དེ་ཡི་གེ་ག་རེ་ན་ད་བོད་ཡིག་དེ་འདྲ་བེད་སྤྱོད་བཏང་ས་ཡོད་རེད་བ། མ་དཔེ་ཁྲིད་བྱས་ནས་དགེ་རྒན་བྱེད་ས་ཡོད་རེད། གཞུང་གི་ཞབས་ཕྱི་བྱེད་ས་ཡོད་རེད། ད་ག་ནང་བཞིན་དགོན་པ་རང་གི་ནང་ལོགས་ལ་ད་འཛིན་སྐྱོང་ཟིག་ཡིན་དུས་ཙམ་པ་ལ་ལས་ཀ་ཆེ་འབྲིང་ཆུང་གསུམ་མང་པོ་ཞིག་བྱེད་ས་ཡོད་རེད་བ། དེ་ཚོ་ཚང་མ་གོ་སྐབས་རེད། མང་པོ་ཅིག་གིས་དེ་བྱེད་ཕོད་མི་འདུག་ཨོ་ངས་དེ་བྱས་ན་འགྲིག་གི་མ་རེད། ཡེ་རེ་བྱས་ན་འགྲིག་གི་མ་རེད། དང་པོ་འགྲིག་གི་འདུག་མི་འདུག་སོ་སོ་གི་ལས་ཀ་དེ་བྱེད་ཉམས་མྱོང་བསགས་དགོས་རེད་མ་ཟད། དང་པོ་ནས་འགྲིག་བཞག་གི་བ་ཟེར་ལྷ་གི་བཤམས་པ་ནང་བཞིན་སུ་གང་ཡོང་གི་ཡོད་མ་རེད་བ། དེ་ཚོ་ཚང་མ་ལ་མཉམ་འཇོག་བྱེད་དགོས་ཡ་དང་ལས་ཀ་ག་རེ་ཡིན་ན་ལས་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་འདུག་ཁ་ཤས་ལས་ཀ་ཁ་ཤས་ཕར་བལྟས་ན་ད་སྟབས་བདེ་བོ་འདྲ་བོ་ཅིག་འོ་རེད། འགྲིག་ས་རེད། མི་ཤེས་ཀྱི་མི་འདུག་མི་མཐོང་གི་མི་འདུག་བསམ་པ་དེ་འདྲ་ཡོང་གི་རེད། དེ་ཡིན་ན་ཡང་ལག་ལེན་ལ་བསྟར་འོང་དུས་ཡང་དེ་དཀའ་ལས་ཁག་པོ་དེ་འདྲ་ཆགས་ཀྱི་འདུག་ད་དེ་ནི་ཁྱོད་རང་དཔེར་ན་ཨ་ནེ་ཅིག་ཡིན་པའི་ངོས་ནས་ཁྱོད་རང་གི་གྲོགས་པོ་ཟེར་ན་རེད། ངོ་ཤེས་པ་ཟེར་ན་རེད། བུ་དེ་འདྲ་ཡོད་ཀྱི་རེད། ཨ་ནི་དེ་ཚོ་དང་མཉམ་དུ་ཡང་ཅིག་ཁ་ལག་ཟ་ནས་འགྲོ་ཡ་འདྲ་བོ་ཡར་མར་འཆམ་འཆམ་འགྲོ་ཡ་འདྲ་བོ་ཟེར་དགོས་ར། ཨེ་འདྲའི་སྐབས་ལ་ཁྱོད་རང་སོ་སོ་ལ་མ་བདེ་བའི་ཚོར་བ་ག་རེ་ཡོང་གི། ང་སྤྱིར་བཏང་བྱས་ན་ད་དེ་གུ་ཡངས་པོ་འདྲ་བོ་ཞིག་རེད། ད་ང་བོད་ནས་གསར་འབྱོར་སླེབས་པ་ནང་ནས་ཕལ་ཆེར་གུ་ཡངས་ཤོས་འདྲ་འདྲ་བོ་ཞིག་ཡིན། ད་ཁ་ཤས་དེ་འདྲ་འདུག་དཔེ་ཞེད་སྣང་འཚེར་སྣང་འདྲ་བོ་བྱས་ནས་ཅིག་སོ་སོ་ཡང་དེ་གི་ནང་ནས་སྤྱི་ཚོགས་འདི་འདྲ་ཅིག་ད་དཔེར་ན་ང་ཚོ་འདྲ་བོ་བྱས་ན་འདི་ནང་ལོགས་ལ་ད་དཔེར་ན་གོས་དུག་ལོག་དམར་པོ་གོན་མཁན་ང་མ་གཏོགས་མེད་དུས་ཡང་ཅིག་འཚེར་སྣང་འདྲ་བོ་འདུག་དེ་འདྲ་གས་བྱེད་ཀྱི་མེད། སོ་སོ་སྤྱི་རྐྱང་གི་ནས་ང་ཚོ་སྡོམ་པ་སྲུང་ཡ་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་གནད་འགག་དེ་ཐུག་འོང་དུས་སྲུང་ཐུབ་དགོས་རེད་མ་ཟད། རྟག་པར་ནས་ལངས་ན་ཉལ་ན་སོང་ན་བསྡད་ན་ང་སྡོམ་པ་སྲུང་མཁན་ཡིན་བསམ་ན་ལྷ་སྐུ་སྒོམ་པ་ནང་བཞིན་བྱས་ན་གོ་མ་ར། གནད་འགག་དེ་ཐུག་འོང་དུས་སྲུང་དུས་ནམ་རྒྱུན་ཡིན་གྱི་ན་ང་ད་པ་སྤྱི་བཏང་འདྲ་བོ་བྱས་ན་འགྲོ་བདེ་བོ་དམིགས་བསལ་གྱི་དཀའ་ངལ་འདྲ་བོ་ང་འདྲ་བོ་བྱས་ན་ཞེ་དྲག་ཅིག་འཚེར་སྣང་འདྲ་བོ་དེ་འདྲ་སྐྲག་སྣང་འདྲ་བོ་ཞེ་དྲག་ཅིག་ཡོད་མ་རེད། ད་དེ་ནས་ངས་ཅིག་ད་དྲི་བ་ཅིག་ག་རེ་དྲན་འདུག་ཟེར་ན་རོ། ད་དཔེར་ན་ང་ཚོ་ད་ལྟ་དཔེར་ན་ད་དགོན་པའི་ནང་ལོགས་ལ་ད་ང་གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་རེད། སོ་སོ་དགོན་པའི་ནང་བསྡད་པའི་སྐབས་ལ་ད་ང་ཚོ་སློབ་སྦྱོང་མང་པོ་ཅིག་བྱེད་དགོས་ར། ད་སློབ་སྦྱོང་མང་པོ་ཅིག་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཁོ་ཕན་ཐོགས་ཡོད་པ་དང་མེད་པ་ག་རེ་ཡིན་ན་ཡོང་སྲིད་གི་ར། དེ་ཅིག་ཙམ་པ་ལ་ཡང་སོ་སོ་ཨ་ནེ་སོ་སོ་ད་དགོན་པའི་ནང་ལ་བསྡད་པའི་སྐབས་ལ་ཅིག་སོ་སོ་མ་འོངས་པ་ན་ཡང་མི་ཚེ་འགྱུར་ལྡོག་ཕྱིན་པ་ཡིན་ན། ཨ་ནི་གྲ་སྒྲིག་བྱེད་དགོས་ཡ་དང་ཨ་ནི་དེའི་ཐོག་ལ་ཅིག་སོ་སོ་གི་ག་ལ་འོ་ད་ཅིག་ད་གྲ་སྒྲིག་བྱེད་དགོས་ཡ་དེ་ག་འདྲ་ག་འདྲ་འདྲ་བོ་ཅིག་ གྲ་སྒྲིག་བྱེད་དགོས་ཡ་དེ་ང་ཚོ་ད་ད་ལྟ་ཡིན་ན་དགོན་པ་དེ་ཚོ་ཡིན་ན་སྔོན་མ་ནང་བཞིན་བྱས་མི་འདུག་དྲན་གི་འདུག་ང་འདྲ་ཡིན་ན། ག་རེ་རེད་ཟེར་ན་དང་པོ་ནས་དགོན་པ་ནང་ལོགས་ལ་ད་ཁ་ཤས་ནི་ལོ་20་ཙམ་ལབ་གི་ཡོད་རེད། མདོར་བསྡུས་ན་ད་ལོ་17་13་ག་ཚོད་སྦྱང་གི་ཡོད་ན་ཡང་། དེ་ནང་ལོགས་ལ་སྦྱང་འོང་དུས་སྐད་རིགས་གཉིས། སྐད་གཞན་པའི་སྐད་ཅིག་ད་དབྱིན་ཇི་ཡིན་ན་རེད། གང་ལྟར་རྒྱ་གར་གཞན་པ་གི་སྐད་ཅིག་ཤེས་ཐུབ་ཡ་ཅིག་དང་ཨ་ནི་ཅིག་བེད་སྤྱོད་གཏོང་ཐུབ་ཡ་ཅིག་ཏན་ཏན་བཟོ་དགོས་ཀྱི་འདུག་མ་གཏོགས་དེ་མ་བཟོས་པ་ཡིན་ན་ཕྱི་ལོགས་ལ་མར་གཏོང་ཚར་དུས་བྱ་ཅིག་ཡིན་ན་གཤོག་པ་ཁ་ཡ་མེད་པ་ནང་བཞིན་ཆགས་བསྡད་ཀྱི་འདུག་ད་ང་ཚོ་ཡིན་ན་སྔོན་མ་དེ་འདྲ་བྱས་ན་སྐད་རིགས་གཞན་པ་སྦྱོང་ཡ་གི་གོ་སྐབས་འདྲ་བོ་གང་རག་ཡོད་མ་རེད། བྱས་ཙང་དུས་ཚོད་ཡང་བཏང་ཡ་རག་ཡོད་མ་རེད། དེ་འདྲ་ཡིན་དུས་དཔེ་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་སོ་སོ་སྒེར་ལ། ད་སྤྱི་ཚོགས་གཞན་པ་ཅིག་ནང་ལ་འགྲོ་དགོས་པ་ཡིན་ན་དེ་གི་ཏན་ཏན་དཀའ་ངལ་ཆེན་པོ་ཞིག་ཡོད་རེད་བསམ་གི་འདུག་ངས། ལགས་སོ། ཨ་ནི་ངའི་ལས་རིམ་ཟེར་ན་ད་དྲི་བ་དྲིས་ལན་ཟེར་ན་ད་ག་རང་ཨ་ནི་མཇུག་བསྡུ་བ་ཡིན། ཨ་ནི་དེ་རིང་ཨ་ནི་དྲི་བ་དྲིས་ལན་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་ངའི་གི་ད་ག་རེ་ཟེར་འདི་ཆོས་ཉན་ནང་ལ་བཞག་ཡ་གི་མི་གཅིག་གི་ད་ག་རེ་ཟེར་འདི་དྲི་བ་དྲིས་ལན་བྱེད་ཡ་དེ་ཐེངས་དང་པོ་འདྲ་བོ་ཡིན། ཨ་ནི་ཁྱོད་རང་ང་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།